སང་ཉིན་ཕྱི་ཚེས་28་ནས་30་བར་ཡ་ཉིན་གྲངས་གསུམ་གྱི་རིང་ག་ལ་ཡ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་བརྒྱུད་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་འདུག་སེ་བྱས་སྩལ་གནང་གི་ཡོད་རེད། དེ་དང་མཉམ་དུ་ལ་ཡ་ཕྱི་ཚེས་31་ཉིན་མོ་དེ་ལ་ཡ་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་བཅས་ཤེལ་དཀར་མཆོད་རྟེན་གསུམ་ཐུན་མོང་གི་སྒོ་ནས་བརྟན་བཞུགས་བསྟར་འབུལ་འདུག་སེ་བྱས་གནང་གི་ཡོད་རེད། ད་ཐེངས་འདིའི་གི་གསུང་ཆོས་འདི་དང་འབྲེལ་བའི་ཐོག་ནས་གནས་མཆོག་རྡོ་རྗེ་གདན་ལ་ཡ་ད་ལྟ་ཆོས་ཞུ་བ་ཚོའི་གི་ཆེད་དུ་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ཅིག་གིས་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་གི་ལས་དོན་ཁག་ཅིག་འདུག་སེ་བྱས་སྤེལ་བཞིན་པ་རེད་འདུག། དེ་ཡང་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ལ་བཅར་མཁན་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་གཙོ་བོར་དམིགས་ཏེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བོད་ཀྱི་སྨན་རྩིས་ཁང་ནས་ནད་པ་རྣམས་ལ་རིན་མེད་སྨན་སྦྱིན་དང་སྨན་བཅོས་སོགས་ཀྱི་ཞབས་ཞུ་སྒྲུབ་བཞིན་འདུག། ད་ང་ཚོ་དེ་ལ་འཕྲོད་བསྟེན་ལས་ཁུངས་ཀྱི་དབུ་འཛུགས་འོག་ལ་ད་སྨན་ཁང་འདི་བཙུགས་ནས་ད་སྤྱི་ཟླ་12་ཀྱི་ཏ་རིག་19་ནས་བཙུགས་རེད། ཨ་ནི་ད་ང་ཚོ་སྤྱི་ཟླ་དང་པོའི་གི་ཚེས་4་བར་དུ་ལ་ཡོད་རེད་ར། ཨ་ནི་ད་སྤྱིར་བཏང་གི་དེ་ལ་ནད་པ་དེ་གྲངས་ཉི་མ་གཅིག་ལ་ཡོང་ཡ་དེ་400་ནས་500་བར་དུ་རེད་ཤག། ཨ་ནི་ནད་རིམས་ཕལ་ཆེར་དེ་ད་པགས་ནད་བྱས། ཨ་ནི་གློ་ནད་བྱས། ད་ཆམ་པ། ཨ་ནི་བཤད་རྒྱུད་ཀྱི་ན་ཚ་དེ་རེད་ཤག་ར། ཨ་ནི་ང་ཚོ་དེ་ལ་ད་ལས་བྱེད་པ་འཕྲོད་བསྟེན་ཁྱབ་འཕྲོད་བསྟེན་དབུས་འཕྲོད་བསྟེན་ནས་ད་ལས་བྱེད་གསུམ་ཡོད་རེད། ཨ་ནི་ཨེམ་ཆི་གཉིས་བྱས། ཨ་ནི་སྨན་ཞབས་ས་གནས་ད་འཕྲོད་བསྟེན་ཁྱབ་ཁོངས་ས་གནས་ཀྱི་སྨན་ཞབས་བདུན་བྱས། ཨ་ནི་ཁ་ལོ་བ་གཉིས་ཡོད། ང་ཚོ་དེ་ད་སྤྱིར་བཏང་ནམ་ཞག་རྒྱུན་དུ་སྨན་རྩིས་ཁང་ནས་དགུན་ཁ་གསུང་ཆོས་སྐབས་ལ་སྤྱི་ཟླ་11་ནས་སྤྱི་ཟླ་2་པ་བར་དུ་སྨན་ཁང་དེ་སྒོ་ཕྱེ་གི་ཡོད་རེད། ཨ་ནི་དེ་ཨེམ་ཆི་ནམ་རྒྱུན་ཨེམ་ཆི་ང་ཚོ་མི་གཉིས་བྱས། ཨ་ནི་ད་དམིགས་བསལ་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་དུས་སྐབས་ལ་ང་ཚོ་ད་ལྟ་མི་འབོར་མང་པོ་སླེབས་ཏེ་ཕྱི་ཨེམ་ཆི་ཐོན་པ་གཉིས་སླེབས་ཀྱི་ཡོད་རེད། ཁྱོན་ང་ཚོ་མི་ཨེམ་ཆི་བཞི་དང་། ཨ་ནི་སྨན་ད་རྩིས་ལེན་ག་ས་རྩིས་པ་དང་སྨན་སྤྲད་མཁན་ཚོ་མི་བདུན། ཁྱོན་མི་12་ཙམ་ཡོད་རེད། ཨ་ནི་ནམ་རྒྱུན་ང་ཚོ་དེ་རྒྱུན་ལྡན་ཕ་གིའི་དང་དེ་ག་ལབ་དགོས་རེད། ཕྱི་ཟླ་11་འགོ་བཙུགས་ཡོང་དུས་སྐབས་ལ་ཉི་མ་ལ་ནད་པ་30་ནས་25་དེ་བར་རེད། ད་དེ་སྐུ་མདུན་ཆིབས་བསྒྱུར་གནང་། ཨ་ནི་ལྷག་པར་དུ་གསུང་ཆོས་དབུ་འཛུགས་ནས་ཨ་ནི་ཕྱི་ཟླ་10། ད་ད་ལོའི་ཕྱི་ཟླ་12་ཀྱི་ཏ་རིག་24་25་ནས་ཨ་ནི་ཉི་མ་ནད་པ་ཕལ་ཆེར་120་སླེབས་ཡོང་གི་རེད། ལྷག་པར་དུ་ད་གསུང་ཆོས་འགོ་ཚུགས་ནས་ང་ཚོ་སྨན་རྩིས་ཁང་ངོས་ནས་ད་ལོ་ཆ་ཆེན་འདྲ་བོ་ཅིག་རེད། ནད་པ་ལ་ནད་པ་སོ་སོའི་ངོས་ནས་ད་GST་ཅིག་ཡོད་རེད། ད་རྒྱ་གར་གཞུང་གི་ཁྲལ་རྒྱག་ཅིག་དེ་མིན་ད་གཞན་གསུང་ཆོས་རིང་ཉི་མ་བདུན་གཅིག་ལྷག་ད་ཉི་མ་གང་ཅི་གསུང་ཆོས་ཀྱི་རྒྱུན་ཉི་མ་10་ཡིན་ན་11་ཡིན་ན་དེ་ནི་སྨན་སྦྱིན་གཏོང་གི་ཡོད་རེད། ཨ་ནི་ཕལ་ཆེར་ད་ཚད་རུབ་ཅིག་ཉི་མ་ལ་ཕལ་ཆེར་སྟོང་ཕྲག་40་45། 50་བར་ཕལ་ཆེར་འགྲོ་བསྡད་ཀྱི་ཡོད་ས་རེད། ཕྱོགས་མཚུངས་བོད་ཀྱི་93་ལས་འགུལ་ཚོགས་པ་ནས་ཀྱང་བོད་ཀྱི་གནས་སྟངས་དང་འབྲེལ་བའི་སྐོར་པར་རིས་འགྲེམས་སྟོན་གནང་སྟེ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པ་མ་ཟད། ཕྱི་དྲོར་ཆོས་ཞུ་བ་རྣམས་ལ་བོད་དང་འབྲེལ་བའི་དངོས་བྱུང་གློག་བརྙན་ཀྱང་གཟིགས་འབུལ་ཞུ་བཞིན་འདུག། ད་རེས་ང་ཚོའི་འགྲེམས་སྟོན་འདི་གའི་གི་བརྗོད་གཞི་གཙོ་བོ་འདི་ད་ག་རེ་རེད་ཟེར་ན། འདོད་ཚོད་ཐོག་ནས་བཤད་ན། རྒྱ་མི་བོད་ལ་ཡ་ད་དབང་སྒྱུར་མ་བྱས་པའི་སྐབས་ཀྱི་བོད་རང་བཙན་གྱི་ད་གནས་བབ་ཅིག་ཡོད་ར། འདི་གའི་ག་འདྲ་ག་འདྲ་ཡིན་མིན་སྐོར་ལ་ཡ་ང་ཚོ་གཅིག་ཡོད་རེད། འདི་ནས་ཀྱི་ད་1950་ཡན་ཡ་ད་རྒྱ་མི་བོད་ལ་ཐོག་མར་བཙན་འཛུལ་བྱེད་དུས་སྐབས་ཀྱི་ད་རིམ་པ་དེ་གཅིག་བྱས། ཨ་ནི་འདི་ནས་གཞུག་གུ་ལ་ཡ་ད་59་ལོའི་བོད་ས་ཡོངས་ལ་ཁྱབ་པའི་གྱེན་ལངས་འདི་གཅིག་བྱས། དེའི་རྗེས་ལ་ཡ་རིག་གནས་གསར་བརྗེ། རིག་གནས་གསར་བརྗེ་སྐབས་གནས་སྟངས་ག་རེ་ག་རེ་བྱུང་བ། འདི་ནས་རྗེས་ལ་ཡ་ལོ་རབས་80་པའི་ནང་ལ་བོད་ནང་ཡ་ད་ཞི་རྒོལ་ཆེན་མོ་འདི་གའི་གནས་ཚུལ་གཅིག་རེད། འདི་གི་རྗེས་ལ་ཡ་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་དང་ད་ལྟའི་རང་ལུས་མེར་སྲེག་བཏང་ཡ་གི་རིམ་པ་འདི་གའི་ཆ་ཚང་གཅིག་ཡོད་རེད། དེ་རྒྱ་གར་གྱི་ད་ད་ལྟ་ཡུལ་པ་ཙམ་མ་ཟད་ཅིག་ང་རང་ཚོ་དེ་ལྟར་གསུང་ཆོས་ཞུ་བར་ཕེབས་མཁན་གྱི་ཕྱི་ནང་གི་ད་བོད་པ་མང་པོ་ཕེབས་ཀྱི་འདུག། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་མི་རིགས་དང་རྒྱ་མི་རིགས་དང་དེ་འདྲ་ཕྱོགས་བཞི་མཚམས་བརྒྱད་ཀྱི་འདི་ཕེབས་ཀྱི་འདུག། དོ་སྣང་ཡང་ཧ་ཅང་ཤུགས་ཆེན་པོ་རེད་ཤག། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་དང་གསུང་ཆོས་སྩལ་སྐབས་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུའི་ལམ་སྲོལ་ཡོད་པ་བཞིན། ཐེངས་འདིར་དབུས་ས་གཉིས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་གིས་ཟླ་བ་12་ཚེས་20་ནས་འགོ་འཛུགས་ཀྱིས་དང་བླངས་ཐོག་ནད་པ་དང་ལྷག་པར་རྒན་འཁོགས་རྣམ་པ་སོགས་ཀྱིས་གཙོས་ཆོས་ཞུ་བ་ཡོངས་ལ་རོགས་རམ་ཞུ་དང་ཞུ་མུས་རེད་འདུག། ཁ་སང་ཕྱི་ཟླ་12་ཀྱི་ཚེས་20་ནས་བྱས་བྱས་ང་ཚོ་འགོ་བཙུགས་བྱས། ཨ་ནི་ཕྱི་ཟླ་དང་པོའི་གི་ཚེས་5་བར་དུ་ལ་ཡ་ད་ང་ཚོ་དེ་ཞབས་ཕྱི་ཞུས་བྱས་འདུག་སེ་ཡོད་ཟེར་བྱས་ཞུ་ཡ་ཡིན། ད་འདི་ཐོག་ལ་ཡ་ད་ང་རང་ཚོ་ད་ལྟའི་ཆ་ལ་ཡ་མཐོ་སློབ་ཁག་གི་ས་གནས་གཞོན་ནུ་རེད། ད་ག་ནང་བཞིན་ཨ་ནི་གཅིག་གཞིས་ཆགས་ཁག་གི་ས་གནས་གཞོན་ནུ། ད་མཐོ་སློབ་ནས་ཞུ་དུས་ཙམ་པ་ལ་ཡ་མཐོ་སློབ་ཅན་དི་གར་རེད། ད་ག་ནང་བཞིན་ལྡི་ལི། དེ་ནས་བ་རོ་ཌ། སྦེང་ལོར། ཝཱ་ར་ཎ་སི་ནས་ཨ་ནི་ང་རང་ཚོ་ད་ལྟ་དང་བླངས་ཁག་གཅིག་བྱས། ཨ་ནི་དེ་ནས་ཡང་སྒང་ཏོག་ས་གནས་གཞོན་ནུ། ཨོ་རི་ས་ས་གནས་གཞོན་ནུ། བྱམས་པ་གླིང་ས་གནས་གཞོན་ནུ། བྱས་བྱས་དེ་ནས་མར་ཡང་ང་ཚོ་དང་བླངས་ཁག་ཅིག་འདུག་སེ་ཕེབས་བྱས་ཁྱོན་བསྡོམས་ནས་དང་བླངས་85ཡོད་ཟེར་ཞུ་ཡ་ཡིན། དང་བླངས་85འདི་ད་ང་ཚོ་ད་རིང་འདི་ཚན་པ་བཞི་གི་ཐོག་ནས་ང་ཚོ་འདུག་སེ་ཆ་བགོས་བྱས་བྱས་ཨ་ནི་ལས་ཀ་བྱེད་བསྡད་ཡོད། དེ་ཞུ་དུས་ད་ཚན་པ་གཅིག་དེ་ང་རང་ཚོ་གསལ་བསྒྲགས་ཁང་དུ་ཆགས་བསྡད་ཀྱི་ཡོད་རེད། གསལ་བསྒྲགས་ཁང་གི་རྒྱུན་དུ་ད་ང་རང་ཚོ་གསུང་ཆོས་དང་འབྲེལ་བ་རེད། ད་ག་ནང་བཞིན་ད་གནས་ཚུལ་ཛ་དྲག་གི་གནས་ཚུལ་སོགས་པའི་གི་ད་ང་རང་ཚོ་གསལ་བསྒྲགས་མི་མང་ལ་གསལ་བསྒྲགས་བྱེད་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་ད་ང་ཚོ་ཛ་དྲག་གི་ད་འདུག་སེ་རུ་ཁག་ཅིག་ཡོད། ཛ་དྲག་གི་ཐོག་ནས་ཡང་མི་ཅིག་ནད་པ་ཆགས་པའི་རིགས་དང་ཡང་འདས་གྲོངས་བྱུང་བའི་དང་ཡང་བརླག་པ་དང་སོགས་པ་དེ་འདྲས་ཀྱི་ཡོང་བའི་སྐབས་ལ་ཡང་ང་ཚོ་རོགས་པ་བྱེད་ཡ་བྱས། ཨ་ནི་ཝིལ་ཆེར་གྱི་ང་ཚོ་འདུག་སེ་ང་ཚོ་ཅིག་ཆ་ག་རེ་ཟེར་དགོས་རེད། འདུག་སེ་ཕུལ་མི་མང་ལ་ཡ་ཞབས་ཕྱི་ཞུས་བསྡད་ཡོད། ཨ་ནི་དེ་ནས་ད་མེ་འཁོར་བབས་ཚུགས་ཁག་ལ་ཡ་ད་ཅིག་ཆོས་ཞུ་བ་མང་པོ་ཅིག་ད་ག་ཡ་ནས་འདུག་སེ་ཕེབས་ཀྱི་ཡོད་རེད་བ། སོང་ཙང་ང་ཚོ་ཕ་གི་ལ་ཆུ་ཚོད་24གི་ཐོག་ནས་ང་ཚོ་ཕ་གི་ལ་ཡ་དང་བླངས་ཀྱི་ད་སྐོར་ར་རྒྱག་བྱས་ལས་ཀ་བྱེད་བསྡད་ཡོད་ཟེར་བྱས་ཞུ་ཡ་དང་། ཨ་ནི་མཐའ་མ་དེ་ལ་ཡ་ད་ང་ཚོ་དེ་ག་རེ་ཟེར་དགོས་རེད། གསུང་ཆོས་ཀྱི་ར་བ་གཙང་མ་བཟོ་ཡ་རེད། ཁོར་ཡུག་གཙང་མ་བཟོ་ཡ། ད་ག་ནང་བཞིན་གོ་སྒྲིག་ཚོགས་ཆུང་ངོས་ནས་ད་ཅིག་ཡང་ཅིག་ལས་ཀ་ཡིན་འདྲ་ཐོན་བསྡད་ཀྱི་ཡོད་རེད། ད་གསོལ་ཇ་བླུག་ཡ་དང་ད་ག་ནང་བཞིན་དཔེ་ཆ་བཀྲམ་ཡ་དང་དེ་འདྲའི་གི་སོགས་པའི་གི་ད་ལས་ཀ་བྱེད་བྱས་ད་ཁྱོན་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ལས་ཀ་བྱེད་ཡ་གི་ད་ཅིག་བཟོ་ལྟ་བཟོ་རོགས་ཅིག་དེ་འདྲ་འདྲ་བོ་ཅིག་རེད་ཤག་ལགས། ཚོད་དཔག་བྱས་པ་འདྲ་ཞིག་ན་ད་ལྟའི་ཆ་ལ་ཡ་ཅིག་ཆོས་ཞུ་བ་བཅར་མཁན་རྒྱལ་ཁབ་73ཙམ་ནས་ཁྲི་3ལྷག་ཅིག་འདུག་བྱས་ཕེབས་བསྡད་འདུག་གནས་མཆོག་རྡོ་རྗེ་གདན་ནས་པར་པ་བསྟན་འཛིན་ཆོས་གྲུབ་དང་གསར་འགོད་པ་བསྟན་འཛིན་དབང་ཕྱུག་གཉིས་ཀྱིས།